བཀྲ་ཤིས་བདེ་ལེགས། ད་དེ་རིང་ཨ་ནི་དབུ་མའི་ལམ་ད་ང་ཚོ་ད་ལྟ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཟེར་ན་མི་འདུག་ད་དེ་གི་ད་ལྟ་ད་ཐབས་ཇུས། ད་ལྟ་ང་ཚོ་བོད་པའི་གི་འཐབ་རྩོད་འགྲོ་བཞིན་པ། དབུ་མའི་ལམ་ཟེར་ཡ་དེ། དེ་ནི་དུས་ཚོད་རྫོགས་ཟིན་པ། ཡང་ན་དུས་ཚོད་ཡོལ་ཟིན་པའི་གི་ད་ངོ་བོ་ཅིག་ལ་ཡ་ཡོད་པའི་གི་ད་འགྲེལ་བཤད་ད་དེ་སྒང་ལ་ཡ་ཨ་ནི་སྐད་ཆ་བཤད་ཡ་ཡིན། ད་དཔེར་ན་ཨིན་ཇི་སྐད་ལ་ཡ་ད་Middle Way Approach is expired། ད་འདི་ཟེར་ཡོང་དུས་ད་ད་ལྟ་བར་དུ་ལ་ཡ་ང་ཚོ་དབུ་མའི་ལམ་གྱི་ད་ཐབས་ཇུས་ཟེར་ན་མི་འདུག་ད་སྲིད་ཇུས་དེ་སྒང་ནས་ད་ལོ་20 30། ཕལ་ཆེར་40་ཙམ་བརྩིས་ན་མ་ཆོག་པའི་མེད་པ། དེ་གམ་ཚར་གཅིག་ལ་ཡ་ད་ང་ཚོས་ལག་ལེན་བསྟར་བ་རེད། ད་དངོས་པོ་ག་འདྲ་ཅིག་ཡིན་ན་ཡང་དངོས་པོ་དེ་གི་ད་ཁོ་རང་དུས་བཀག་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ཙང་ད་ད་ལྟ་དབུ་མའི་ལམ་ཟེར་ཡ་དེ་དུས་ཚོད་ཡོལ་ཟིན་པ། ཨ་ནི་ཨིན་ཇི་སྐད་ལ་ཡ་ད་expired ལབ་ཡ་ཞིག་འདུག་བ། གང་ཅི་དུས་ཚོད་རྫོགས་ཟིན་པའི་དངོས་པོ་ཅིག་གི་ངོ་བོ་ལ་ཡ་ཡོད་པ་དེ་ད་གནས་ལུགས་དང་རྒྱུ་མཚན། རྒྱབ་ལྗོངས་མང་པོ་ཅིག་སྒང་ལ་ཡང་ང་རང་བསམ་བློ་བཏང་ནས་ད་ཞུ་ཡག་གི་འདོད་པ་བྱུང་སོང་། ད་སྤྱི་བཏང་གི་དབུ་མའི་ལམ་དེ་དུས་ཚོད་རྫོགས་ཟིན་པའི་དངོས་པོ་ཅིག་རེད་ལབ་འོང་དུས། སྤྱི་བཏང་གི་དུས་ཚོད་རྫོགས་ཚར་བའི་དངོས་པོ་དེ་ད་ཅ་ལག་ཅིག་ཕན་མ་ཐོགས་མཁན་ཅིག་ད་ཅིག་ཅ་ལག་དེ་སྡུག་ཅག་ཡིན་པ་འདྲ་བོ་ཅིག་སྤྱི་བཏང་གི་ཅ་ལག་དེ་ཁོ་རང་དེ་ད་དུས་ཚོད་རྫོགས་ཚར་ད་ཕན་ཐོགས་ཡོད་མ་རེད་ལབ་ཡ་ཅིག་རེད་བ། དེ་འདྲ་ཅིག་རེད། དེ་ཡིན་ན་ཡང་ཅ་ལག་དེ་དེའི་ཚེ་དེ་དུས་ཡང་རླབས་ཆེན་གྱི་འབྲས་བུ་ཐོན་ཡོད་པ། རླབས་ཆེན་གྱི་ཕན་ཐོགས་ཡོད་བསྡད་པ། ཡང་སྐབས་དང་དུས་ཁོ་རང་གི་ནུས་པ་དེ་མ་སོང་ན་ཡང་དུས་ཚོད་ངེས་ཅན་ཅིག་ཡོད་པ། དེ་དུས་ཚོད་དེ་གི་ད་ཡོལ་ཚར་བ་ཡིན་ན། ཡང་ན་ཅ་ལག་དེ་གི་ནུས་པ། ནམ་རྒྱུན་ནུས་པ་ཡོད་པ་ནང་བཞིན་ནུས་པ་མེད་མཁན་ཆགས་པ། ནུས་མེད་ཆགས་པ། ཡང་ན་ཅ་ལག་དེ་ཁོ་རང་ལྡོག་ཕྱོགས་ཀྱི་ནུས་པ་ཐོན་ནས་ཡོང་གི་ཡོད་པ། ད་དེ་འདྲའི་ཅིག་ལ་ཡང་ནི་དུས་ཚོད་རྫོགས་ཚར་བའི་དངོས་པོ་ཟེར་གྱི་ཡོད་རེད་བ། ད་ཅ་ལག་དེ་དུས་ཚོད་རྫོགས་ཤག་ལབ་དུས་ད་ཅ་ལག་དེ་བེད་སྤྱོད་གཏོང་ཡ་མེད་པ། ཅ་ལག་དེ་བེད་སྤྱོད་གཏོང་ཡ་གི་མཚམས་བཞག་དགོས་ཡ་གི་དུས་ལ་བབ་རེད་བ། གང་ཡིན་ཟེར་ན་ཅ་ལག་དེ་གི་ད་ནམ་རྒྱུན་གྱི་ཁོ་རང་གི་ནུས་པ་ཡོད་བསྡད་པ་དེ་ནུས་པ་ཐོན་གྱི་མེད་པ། ཨ་ནི་ཕྱོགས་ཁ་ཤས་དུས་ཚོད་རྫོགས་ཚར་ན་ད་ལྡོག་ཕྱོགས་ཀྱི་ནུས་པ་དེ་འདྲའི་ཐོན་ཡོང་གི་ཡོད་རེད་བ་ད། ད་འདི་ཡིན་ཙང་ད་ད་ག་ཚོད་ད་དབུ་མའི་ལམ་དུས་ཚོད་རྫོགས་ཤག་ལབ་པ་ཡིན་ན་འགྲིག་གི་མ་རེད་བ། རྒྱུ་མཚན་དགོས་རེད་བ་ད། ད་འདི་ངེད་ཀྱིས་བསམ་བློ་འདུག་སེ་གཏོང་ཡོང་དུས། ད་ལྟ་ང་ཚོ་གི་ད་ཆབ་སྲིད་ཀྱི་དབུ་མའི་ལངས་ཕྱོགས་ཟེར་ན་མི་འདུག་ད་སྲིད་ཇུས་དབུ་མའི་ལམ་དེ་སྒང་ནས་ང་ཚོ་ལོ་30 40གི་རིང་ལ་ཡ་ད་ལག་ལེན་བསྟར་ནས་འབྲས་བུ་ཧ་ལས་པའི་ད་ཆེན་པོ་རེད་བ། ཐོན་ཡོད་རེད། ཨ་ནི་དང་པོ་འགོ་བཙུགས་ཡོང་དུས་དེའི་གི་དུས་སྐབས་རེད་བ། ད་འགོ་བཙུགས་ཡོང་དུས་དེའི་གི་དུས་སྐབས་དེ་ཚེ་ཧ་ལས་པའི་གི་ད་ཕུལ་བྱུང་ཕུལ་དུ་ཕྱིན་པ། ཡང་ན་གནད་ལ་སྨིན་པ་རེད་བ། ཧ་ལས་པའི་གི་ད་ཅིག་ག་རེ་ཟེར་དགོས་རེད། གལ་གནད་ཅན་གྱི་ངོ་བོ་ལ་ཡ་གྱུར་ཡོད་རེད། རྒྱལ་སྤྱི་གི་སྟེང་ནས་ཡིན་ན་རེད། རྒྱལ་ནང་གི་ཡིན་ན་རེད། གང་ལྟར་ཀྱང་ཨ་ནི་དེའི་སྐབས་ལ་ཡ་ཧ་ལས་པའི་ད་གཟི་བརྗིད་ལྡན་པ། ད་ག་ནང་བཞིན་གྱི་འཛམ་གླིང་གི་ད་ནི་ཅིག་མི་སྣ་གྲགས་ཅན་མང་པོ་ཅིག་གིས་ཨ་ནི་བསྟོད་པའི་ད་ཡུལ་དུ་གྱུར་ཏེ་ཡ་དེ་འདྲའི་གི་གནས་བབ་ཅིག་ལ་སླེབས་ཡོད་རེད། ད་དེ་སླེབས་དགོས་པའི་རྒྱུ་མཚན་དེ་དེའི་སྐབས་ལ་ཡ་རེད་བ། གོང་ས་མཆོག་གིས་ཐོག་མར་ད་ད་ལྟ་ད་82་ལ་ཡ་ཨ་ནི་ཨ་རི་གི་ད་གྲོས་ཚོགས་ནང་ལོགས་ལ་ཡ་བཀའ་སློབ་གནང་ཡ་ད། ད་ནི་ཡུ་རོབ་ཀྱི་ད་ལྟ་སི་ཊ་སི་བྷག་ལ་བཀའ་སློབ་གནང་ཡ་ད་དེ་ཚོའི་ནས་འགོ་བཙུགས་པ་ཡིན་ན། ད་ང་ཚོ་དབུ་མའི་ལམ་དང་པོ་འཆར་གཞི་བཏོན་ཡོང་དུས་ད་དེ་ངོ་བོ་དེ་ཡང་ཧ་ལས་པའི་ད་གཟི་བརྗིད་ལྡན་པ་ཅིག་ཡོད་རེད་ལ། ད་འདིའི་ཆ་ལ་ཡིན་ན་དེའི་ངོ་བོ་ད་ག་རང་ལ་ཡ་བསྡད་པ་ཡིན་ན་ག་ལ་གང་འཚམ་ཅིག་ངོ་བོ་ད་ཡག་པོ་ཟེར་ན་མི་འདུག་ག་ལ་གང་འཚམ་ནུས་པ་ཡོད་བསྡད་མཁན་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་དམིགས་བསལ་ག་རེ་ཡོད་རེད་ཟེར་ན། དེའི་སྐབས་ལ་ནུབ་ཕྱོགས་ཀྱི་རྒྱལ་ཁབ་ཀྱི་གནས་བབ་རེད་བ། རྒྱ་ནག་གི་གནས་བབ། ད་ང་ཚོ་བོད་ཀྱི་གནས་བབ་གསུམ་ཆ་ལ་ཡ་བསྡུར་བ་ཡིན་ན། ད་ཧ་ལས་པའི་གི་དེ་ནི་འཚམ་པོ་ཞེ་པོ་ཅིག་ཆགས་ཡོད་རེད། གང་ཡིན་ཟེར་ན་ད་དེའི་སྐབས་ལ་ཡ་ནུབ་ཕྱོགས་ཀྱི་ཟེར་ན་ད་གཙོ་བོ་ཨ་རི་རེད་བ། ཨ་རི་གི་ཕྱོགས་ནས་རྒྱ་ནག་དེ་སྤྱི་ཚོགས་ཁོ་རང་རྒྱ་ནག་གི་སྤྱི་ཚོགས་ཁོ་རང་ཡར་རྒྱས་བཏང་ནས་རེད་བ། རྒྱ་ནག་གི་སྤྱི་ཚོགས་ཁོ་རང་ཡར་རྒྱས་བཏང་ནས་ མི་མང་ཁོ་རང་ཡར་རྒྱས་འགྲོ་ནས་ལྟ་རྒྱ་མཐོང་རྒྱ་ཐོས་རྒྱ་ཐམས་ཅད་ཆེ་རུ་འགྲོ་ནས། ཨ་ནི་མི་མང་ཁོ་རང་གྱེན་ལངས་བརྒྱབ་ནས། ཨ་ནི་རྒྱ་ནག་ཁོ་རང་ད་ནུབ་ཕྱོགས་ཀྱི་ལྟ་གྲུབ་ནང་བཞིན་གྱི་ད་དམངས་གཙོའི་ལམ་ལུགས་ཅན་ལ་ཡ་བསྒྱུར་ཡག་གི་ད་ཐབས་ཇུས་དེ་མ་སོང་ན་དེ་འདྲ་ཅིག་གི་ངོ་བོ་ལ་ཡ་ཟིན་བསྡད་ཡོད་རེད། དེ་ཡོད་པ་ཡིན་ཙང་ད་ང་ཚོའི་གི་ཨ་ནི་ད་ག་ནང་བཞིན་གྱི་དེ་སྐབས་ལ་ཡ་སྐུ་མདུན་གྱི་གསུང་རྒྱུ་དེ་ནང་ལ་ཡ་རང་དབང་དམངས་གཙོའི་གི་ད་ག་རེ་ཟེར་ཐོབ་ཐང་དེ་མ་སོང་ན་ང་ཚོ་དགོས་ཀྱི་ཡོད་པ་རེད་བ། ང་ཚོ་ད་རྒྱལ་ཁབ་ནང་ཁུལ་གྱི་ད་ང་ཚོ་རང་སྐྱོང་ཡིན་པ། ཨ་ནི་སོ་སོའི་འགོ་ཁྲིད་སོ་སོ་གི་གདམ་ཡག་ཐོབ་ཐང་ཡོད་པ། ད་འདི་འདྲའི་གི་གནས་བབ་ཆ་ཚང་ཅིག་ཡོད་བསྡད་ཡོད་རེད། རེད་བ། དེ་ཡོད་བསྡད་པ་ཡིན་ཙང་ཨ་ནི་དེ་སྐབས་ལ་ཡ་ད་ནུབ་ཕྱོགས་ཡིན་ན་ང་ཚོ་ལ་ཧ་ལས་པའི་རྒྱབ་སྐྱོར་ཆེན་པོ། ཁོང་ཚོའི་གི་གནས་བབ་དང་འཚམ་པ། ཁོང་ཚོའི་གི་ལམ་ཕྱོགས་དང་མཐུན་པ་ཆགས་བསྡད་ཡོད་པ་ཡིན་ཙང་ཁོང་ཚོ་ལ་ཡ་ཁེ་ཕན་ཡོང་གི་ཡོད་རེད། ཁོང་ཚོའི་གི་ཐབས་ཇུས་ཅིག་བཏོན་ནས་ཕ་གི་ལག་ལེན་ཅིག་བསྟར་གི་ཡོད་པ་དེ་ལ་ཡ་ཨ་ནི་ཕན་ཐོགས་ཡོད་པ་ཡིན་ཙང་། ཨ་ནི་ཁོང་ཚོའི་ད་ནུབ་ཕྱོགས་ཀྱི་གཙོ་བོའི་ལྟ་གྲུབ་དེ་ཁོ་ཁེ་ཕན་རང་ལ་ཡ་ལྟ་ནས་ཡོང་གི་ཡོད་རེད་བ། ད་རྒྱབ་སྐྱོར་བྱེད་ཀྱི་ཡོད་ན་རེད། གང་ཅིའི་རོགས་པ་བྱེད་ཀྱི་ཡོད་ན་ག་རེ་ཡིན་ན་ཁེ་ཕན་གཅིག་ལ་ཡ་གཞི་བཞག་ནས་མ་གཏོགས། ང་ཚོའི་ནམ་རྒྱུན་ད་ང་ཚོ་སྙིང་རྗེ་འདི་འདྲ་མོ་སྐད་ཆ་ཡོད་མ་རེད་བ། ཡིན་ཙང་ད་ཁེ་ཕན་ཡིན་ཙང་ཁོ་རང་ཚོ་ལ་ཡ་ཁེ་ཕན་ཡོད་པའི་གི་གནས་བབ་ཅིག་རེད་བ། ང་ཚོ་ལ་ཡང་ཨ་ནི་འོས་འཚམ་ཡོད་པ། རྒྱ་ནག་ལ་ཡང་ག་ལ་གང་འཚམ་ཅིག་སྐད་ཆ་བཤད་ཡག་གི་ལམ་ཁ་ཡོད་དེ། དེ་འདྲའི་གི་དུས་སྐབས་ཅིག་ལ་ཧ་ལས་པའི་གི་ད་ཕུལ་དུ་ཕྱིན་པ་ཅིག་ཐོན་ཡོད་རེད། རེད་བ། ད་ག་ནང་བཞིན་གྱི་རྒྱ་གར། ད་ག་ནང་བཞིན་གྱི་ད་ལྷོ་ཤར་ཨེ་ཤི་ཡ་གི་ད་རྒྱལ་ཁབ་མང་པོ་ཡོད་རེད་བ། དེ་ཚང་མ་ཐམས་ཅད་ཀྱིས་ད་རྒྱ་ནག་ལ་ཡ་ག་ལ་གང་འཚམ་ཅིག་བསྟུན་ཏེ་དགོས་ངེས་འདྲ་བོ་ཅིག་བསྟུན་ཏེ་དགོས་ངེས་འདྲ་བོ་ཅིག་རེད་བ། དེ་འདྲའི་གི་ངོ་བོ་ཅིག་ལ་ཡོད་པ་ཡིན་ཙང་ཨ་ནི་ང་ཚོའི་གནས་བབ་དེ་ཧ་ལམ་ཧ་ཅང་གི་འཚམ་པོ་ཆགས་ཡོད་རེད། གོང་ས་མཆོག་གིས་དངོས་གནས་ད་ཕུལ་དུ་ཕྱིན་པའི་གི་ད་ཐབས་ལམ་ཅིག་སྟོན་གནང་ཡོད་རེད་བ། ད་དེ་ནས་ང་ཚོ་ཐབས་ལམ་དེ་རྒྱུན་བསྐྱངས་ནས་ད་མུ་མཐུད་ནས་ཡོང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 ་ད་ནས་99་ད་ང་ཚོ་ཅིག་མི་མང་གི་ད་བོད་ཀྱི་འོས་འདེམས་ཟེར་ན་མི་འདུག་ད་ཅིག་མི་མང་གི་ཁོ་གདམ་ག་འདྲ་བོ་ཞིག་བྱས་ནས་ཨ་ནི་མཐའ་སྡོམ་གྲོས་ཚོགས་ནང་ལ་ཡ་ཐག་ཆོད་ནས་ད་ང་ཚོའི་གི་ད་མ་འོངས་པའི་སྲིད་བྱུས་དེ་དབུ་མའི་ལམ་རང་འགྲོ་ཡ་ཡིན། འདི་འདྲ་བྱ། འདི་ནས་མུ་མཐུད་ནས་ད་མར་ཕར་ནས་རྒྱ་ནག་ལ་ཡ་ད་འབྲེལ་བ་བཙུགས། ཨ་ནི་འདི་ནས་ད་གུན་གསབ་ཐེངས་མ་མང་པོ་གཏོང་བ་རེད་བ། ད་2008་དང་2010་མཐའ་མ་འདྲ་བོ་བྱས་ན་ད་2010་ཆགས་པ་ཀྱི་རེད། རྗེས་ལ་སྤྲད་པའི་ཡིག་ཆ་དེ་དང་དེ་ནས་ད་2010་ལ་ཡ་དེ་གི་ད་འགྲེལ་བཤད་འདྲ་བོ་ཅིག་མ་སོང་ན་ཡང་བསྐྱར་ཡིག་ཆ་ཅིག་སྤྲད་ཡ། ད་དེ་ཚོ་གི་ད་ཡིག་ཆ་གི་ནང་དོན་འདྲ་བོ་ཅིག་བལྟས་པ་ཡིན་ན། རེད་བ། ད་ད་ལྟའི་ཡིག་ཆ་ལ་ཡ་དེ་གི་ནང་དོན་གཞི་བཞག་བྱས་ན་ད་ང་ཚོ་ལ་ཡ་ད་གནས་བབ་དེ་མ་སོང་ན་ད་སུ་གང་གིས་རྒྱབ་སྐྱོར་བྱེད་ཐུབ་ཡ་མེད་པ། བྱེད་ཡ་གི་འདོད་པ་མེད་པ། བྱེད་ནི་ཁེ་ཕན་མེད་པ་རེད་བ། དེ་འདྲའི་གི་གནས་བབ་ཅིག་གི་ངོ་བོ་ལ་ཡོད་རེད། ག་རེ་བྱས་ནས་ཟེར་ན། ད་ང་ཚོས་དེ་གི་ད་ཡིག་ཆ་དེའི་ནང་ལོགས་ལ་ཡ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ཀྱི་སྒྲོམ་གཞི་གི་འོག་ལ་ཡ་ཡོང་གི་ཡིན་ཟེར་ལ། ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ཀྱི་སྒྲོམ་གཞི། དམར་པོ་གི་ལྟ་བ་རྒྱུན་འཁྱོངས་བྱེད་ཡ། ད་འདི་ཆ་ཚང་ང་ཚོས་གི་ད་ངོས་ལེན་དུ་མ་སོང་ན་བྱེད་ཀྱི་ཡོད་རེད་བ། དེ་ཡོད་པ་ཡིན་ཙང་ད་ང་ཚོས་དེ་སྒང་ལ་ད་ང་ཚོ་སྤྱི་ཡོངས་ཀྱི་ང་ཚོ་སྐད་ཆ་བཤད་ཀྱི་ཡིན་ལབ་ཡོད་རེད། རྒྱ་བོད་གྲོས་མོལ་བྱེད་ལབ་ཡོད་རེད་དེ། ང་ཚོ་གྲོས་མོལ་བྱས་ནས་ག་ཚད་མོལ་ག་ཚད་བྱས་ན་ང་ཚོས་ཕར་སྤྲད་ཚར་རྒྱུ་གི་ཡིག་ཆ་འདི་ད་གཞི་བཞག་ཡིན་པ་རེད་བ། ད་རེད་བ། ད་དེ་གི་ཕར་སྤྲད་ཚར་རྒྱུ་ཡིག་ཆ་འདི་ཕར་ད་ང་ཚོས་གི་མ་སོང་ན་ད་དངོས་གནས་པའི་ཁས་ལེན་བྱས་ནས་ད་ང་ཚོ་འདི་གམ་ཚར་གཅིག་ད་ཁོ་རང་ཚོ་ང་ཚོས་བྱེད་ཀྱི་ཡིན་ཟེར་ཡ་དེ་རེད་བ། ད་དེ་ཡིན་ཙང་ང་ཚོས་ཁས་ལེན་བྱས་ཚར་དུས། སྤྱི་ནོར་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་འགྲོ་གི་ཡོད་ལབ་ཡོང་དུས། ཨ་ནི་རྒྱ་ནག་གི་རྩ་ཁྲིམས་ག་འདྲས་ཅིག་ཡོད་པ་ཡིན་ན་གཏན་འབེབས་བྱས་ཡོད་ན་དེའི་འོག་ལ་ང་ཚོ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད་བ། ད་ད་ལྟ་རྒྱ་ནག་གཅིག་གྱུར་གྱི་རེད་བ། རྒྱ་ནག་གཅིག་གྱུར་གྱི་སྲིད་ཇུས་དེ་འདྲ་བོ་ཞིག་གཞི་བཞག་པ་ཡིན་ན། རྒྱ་ནག་གི་སྐད་ཡིག་གཅིག་གྱུར་ཆགས་ཀྱི་ཡོད་རེད། ལྟ་གྲུབ་གཅིག་གྱུར་ཆགས་ཀྱི་ཡོད་རེད། ད་ང་ཚོ་དེ་རྒྱུན་འཁྱོངས་བྱེད་ཐུབ་ཀྱི་རེད་པས། ང་ཚོས་རྒྱུན་འཁྱོངས་བྱས་པ་ཡིན་ན། ད་ང་ཚོས་ད་དབུ་མའི་ལམ་གཞི་བཞག་བྱས་ནས་ང་ཚོ་ད་མུ་མཐུད་ནས་རྒྱ་བོད་གྲོས་མོལ་བྱས་ནས་འགྲོ་གི་ཡིན་ཟེར་ཡ་ཅིག་ཡོད་རེད་བ། དེ་ཟེར་ཡོང་དུས་ད་ཁོ་ཕ་གི་ལ་ཡ་ང་ཚོ་སྐད་ཆ་བཤད་ས་ལྷག་ཡོད་རེད་ཡོད་མ་རེད་རེད་བ། ད་དེ་བསམ་བློ་གཏོང་ཡ་རེད་བ། ད་ད་ལྟ་རྒྱ་ནག་གི་ཉེ་ཆར་རང་ལ་ཡ་ཨ་ནི་ང་ཚོའི་བོད་ཀྱི་ད་མིང་ཊི་བེཊ་ལབ་ཡ་དེ་མར་བསུབས་ནས་ཤིས་ཙང་ལབ་ཡ་དེ་ངོ་ཚུར་བསྒྱུར་ཡོད་རེད། དེ་རྒྱ་ནག་གི་རྩ་ཁྲིམས་ཁོ་རང་འགྱུར་བ་བཏང་ནས་ད་ཚུར་བཟོ་ཡ་རེད་བ། ད་ང་ཚོས་དེ་ལ་དགག་པ་རྒྱག་ཐུབ་ཡ་ཡོད་རེད་ཡོད་མ་རེད། ང་ཚོས་རྒྱ་ནག་གི་རྩ་ཁྲིམས་ག་འདྲས་ཅིག་བཞག་པ་ཡིན་ན་དེ་འོག་ཤར་བསྐྱོད་བྱེད་ཀྱི་ཡིན། སོ་སོའི་ད་ཡིག་ཆ་ཁོ་རང་བཞག་ཚར་རེད་བ། ད་ཡིག་ཆ་ཁོ་རང་བཞག་ཚར་དུས་ད་ང་ཚོས་ཨོ་ད་ཤིས་ཙང་ལབ་ན་འགྲིག་གི་རེད་ཟེར་ལབ་ནས་འགྲོ་ཡ་རེད་བ། ད་ཤར་བསྐྱོད་བྱེད་དགོས་རེད་བ། ད་གནས་བབ་དེ་འདྲ་ཅིག་གི་ངང་སླེབས་ཡོད་རེད། ང་ཚོའི་མི་མང་མང་པོ་ཅིག་གི་ནང་དཀའ་ངལ་འདྲ་བོ་དང་གནས་ཚུལ་འདྲ་བོ་ཅིག་ག་བ་ལ་སླེབས་ཤག་ཟེར་ན། དབུ་མའི་ལམ་ཟེར་དུས་མ་འདྲ་བ་ཞེ་པོ་ཅིག་ཡོད་པ་རེད་བ། ད་སྔ་མ་གི་ད་གོང་ས་མཆོག་ཐོག་མ་དང་པོ་བཏོན་ཡོང་དུས་ང་ཚོའི་རང་དབང་དམངས་གཙོའི་གི་སོ་སོ་གི་ནང་ཁུལ་གྱི་ད་འགོ་ཁྲིད་ད་དེ་ཚོ་ཚང་མ་དམངས་གཙོ་ད་ལྟ་ཧོང་ཀོང་གི་སྔོན་མའི་གི་གནས་བབ་འདྲ་བོ་ཅིག་རེད། ད་དེ་འདྲ་གཞན་འདྲ་བོ་ཅིག་ལ་གཞི་བཞག་གི་ཡོད་རེད་བ། ད་ད་ལྟ་དེ་ཁོ་རང་ཚང་མ་དོར་ཚར་ནས་ད་ང་ཚོ་2008་2010་ལ་བཞག་ཚར་ནས་ད་ཡིག་ཆ་དེ་འདྲའི་ཅིག་ལ་གཞི་བཞག་འོང་དུས་ད་ང་ཚོ་དེ་ཁོ་རང་ཡོད་མ་རེད། ད་དམར་པོའི་ལྟ་བ་རྒྱུན་འཁྱོངས་བྱེད་ཀྱི་ཡིན་ལབ་འོང་དུས་ད་ནུབ་ཕྱོགས་ཀྱི་ད་རྒྱབ་སྐྱོར་བྱེད་ཀྱི་རེད་པས། ཡོང་མི་སྲིད་པ་ཞིག་ཆགས་བསྡད་ཡོད་རེད། ད་ནུབ་ཕྱོགས་ཀྱི་རྒྱལ་ཁབ་ཀྱིས་ད་རྒྱབ་སྐྱོར་བྱེད་ཡ་ཅིག་ཡོད་རེད་བ། འདི་ཁོ་ཡོང་ཡ་ཁོ་རང་མེད་རྒྱུ་ཆགས་རེད། ད་དུས་ཚོད་ག་འདྲས་རྫོགས་དགོས་རེད་དབུ་མའི་ལམ་ཟེར་ན། ད་ད་ལྟ་ད་དབུ་མའི་ལམ་ཟེར་ཡ་དེ་གཞི་བཞག་ས་དེ་མིང་དེ་དབུ་མའི་ལམ་ཟེར་བཤད་དགོས་རེད་དེ། དོན་དག་ཡིག་ཆ་དེ་རྒྱུན་འཁྱོངས་བྱས་ནས་མར་འགྲོ་ཡ་རེད་བ། ད་ཡིག་ཆ་དེ་ནང་ལ་ཡང་དེ་འདྲའི་ལབ་ཚར་དུས་ད་དབུ་མའི་ལམ་མུ་མཐུད་ནས་འགྲོ་གི་ཡིན་ལབ་དུས་དབུ་མའི་ལམ་དེ་གནས་བབ་དེ་འདྲ་ཞིག་གི་སྒང་ལ་ཡོད་རེད་བ། རེད་བ། ད་ནུབ་ཕྱོགས་ཀྱི་ཁོ་ཁེ་ཕན་ད་ལྟ་འདྲ་བོ་བྱས་ན་ནུབ་ཕྱོགས་ལ་ཡ་རྒྱ་ནག་དང་རྦད་དེ་ལྡོག་ཕྱོགས། ད་དེ་འགལ་ཟླ་འགྲོ་བསྡད་པའི་སྐབས་རེད་བ། འགལ་ཟླ་འགྲོ་བསྡད་པའི་སྐབས་ལ་ཡ་ང་ཚོས་དམར་པོའི་ལྟ་བ་རྒྱུན་འཁྱོངས་བྱེད་ཀྱི་ཡིན་ལབ་ན་ནུབ་ཕྱོགས་ཀྱི་ལྟ་གྲུབ་དང་ང་ཚོ་རྒྱབ་འགལ་ཆགས་ཚར་རེད་བ། ཆགས་ཚར་བ་ཡིན་ཙང་ནུབ་ཕྱོགས་ད་ནུབ་ཕྱོགས་ཟེར་ན་མི་འདུག་གཙོ་བོ་ཨ་རི་རེད་བ། ད་ཨ་རི་དང་ཁོང་ཚོས་ཀྱིས་ད་ང་ཚོ་ལ་ཡ་རྒྱབ་སྐྱོར། དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ལབ་ཡ་དེ་སྔོན་མའི་གི་གནས་བབ་རེད་མ་གཞི། ད་ད་ལྟའི་ཆ་ལ་ཡང་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་རེད་ཡོད་མ་རེད་ཟེར་ན། ཡོད་མ་རེད་བ། ཡོང་ཡ་ཁོ་རང་ཡོད་མ་རེད། ཡོང་ཤེས་ཡ་ཁོ་རང་ཡོད་མ་རེད་བ། དེ་བྱས་ནས་ད་དུས་ཚོད་མ་སང་རྫོགས་ཚར་ད། རྫོགས་ཚར་བའི་རྒྱུ་མཚན་གཅིག་ད་རྒྱལ་སྤྱིའི་གི་སྟེང་ནས་བཤད་ན་རྒྱལ་སྤྱིའི་གི་ཆབ་སྲིད་འགྱུར་བ་ཞེ་པོ་ཅིག་འགྲོ་ནས་སྔོན་མ་ཡིན་ན་རྒྱལ་སྤྱིའི་གི་སྟེང་ནས་ཟེར་ན་མི་འདུག་ད་ནུབ་ཕྱོགས་གཙོ་བོ་གི་ད་ནུབ་ཕྱོགས་ཨ་རིའི་དེ་ཚོའི་ཕྱོགས་གཏོགས་ནས་མ་ཁོ་ལྟ་གྲུབ་ཁོ་རང་མ་ཤེས་ཡོང་དུས་ལམ་སང་དམར་པོའི་ལྟ་བ་དེ་མེད་པ་བཟོ་ཡག་གི་ཆེད་དུ་དམངས་གཙོ་གི་ལམ་བསྒྱུར་ཡག་གི་ཆེད་དུ་སྤྱི་ཚོགས་ཁོ་རང་ཡར་རྒྱས་བཏང་ཡག་ཡིན་ཟེར་ཡག་དེ་གི་ཐབས་ཇུས་ཅིག་ཡོད་དེ་ཁོ་རང་སྒོ་བརྒྱབ་ཚར། ད་ཨ་རི་འདྲ་བོ་བྱས་ན། ད་འདི་གི་ཡོང་གི་མི་འདུག་ཟེར། ད་འདི་གི་དེ་འདྲའི་དེ་ནི་ཐབས་ལམ་འདི་ལོ་ད་20 30་བེད་སྤྱོད་བཏང་ནས་ཨ་རི་ཁོ་རང་གི་ད་འདི་གི་ཆབ་སྲིད་དེ་ཁོ་རང་པ་དེ་སྒོ་བརྒྱབ་ཚར། ད་དེང་སང་ལྟ་སྟངས་དེ་པ་དེ་ལྡོག་ཕྱོགས་ཁོ་རང་ནས་འགྲོ་ད་མ་གཏོགས་ཨ་ནི་ང་ཚོའི་གི་སྔོན་མའི་གི་ད་བསམ་བློ་ཆབ་སྲིད་ཡོད་པ་དེ་ད་ནོར་འཁྱོག་ཅིག་ལ་འགྲོ་གི་འདུག་ཟེར་ནས་ཁོ་རང་ཨ་རི་གི་ད་ལྟ་གྲུབ་ཁོ་རང་ཐོག་ནས་ཧ་གོ་ཚར་བ་ད་གནས་ལུགས་དེ། གནས་ལུགས་དེ་ཧ་གོ་ཚར་བ་ཡིན་ཙང་ང་ཚོ་ཡི་ད་ག་རང་གནས་ལུགས་དེ་ནི་སྒོ་བརྒྱབ་ཚར་བ། རེད་བ། གནས་ལུགས་དེ་ནི་ད་ང་ཚོ་རྒྱབ་སྐྱོར་རག་ཡག་གི་ཅིག་ཡོད་རེད་བ། ད་ཕི་དེ་ཁོ་རང་སྒོ་བརྒྱབ་ཚར། དེ་ཡིན་ཙང་དུས་ཚོད་རྫོགས་ཚར་བའི་རྒྱུ་མཚན་གཙོ་བོ་གཅིག་དེ་རེད་བ། ད་གཉིས་པ་ཁྱིམ་མཚེས་རྒྱལ་ཁབ་ཕན་ཚུན་ལ་ང་ཚོ་བསམ་བློ་བཏང་དུས། རེད་བ། རྒྱ་གར་འདྲ་བོ་ཅིག་ཡིན་ན་སྔོན་མ་ཡིན་ན་ང་ཚོ་ཨ་ནི་བོད་རང་བཙན་མ་རེད་ཟེར་ནས་ད་བོད་རྒྱ་ཁོངས་དེ་རེད་ཟེར་ཡག་གི་ཡིག་མཚན་རྟགས་ཐོག་མ་རྒྱག་མཁན་གྱི་གྲས་ལ་ཆགས་དགོས་རེད་བ། རེད་བ། རྒྱ་གར་གྱི་ཡིན་ན་ཡང་ད་ག་ལ་དངོས་ཤུགས་བརྒྱུད་གསུམ་གྱི་ད་རྒྱ་ནག་གི་ས་ཁོངས་ལ་ཡོད་བོད་དེ་རྒྱ་ནག་གི་ས་ཁོངས་ལ་ཡོད་ཆོག་བྱེད། ཨ་ནི་དེའི་ལ་བརྟེན་ནས་ཁོ་རང་ཚོ་ད་འབྲས་ལྗོངས་དང་ལ་དྭགས་དང་ད་དེའི་དབང་དེ་ཁོ་རང་ཚོ་ཚུར་རྒྱ་གར་མངའ་ཁོངས་ལ་ཡོད་ཆོག་བྱེད། གནས་བབ་དེ་འདྲ་ཅིག་གི་སྒང་ནས་ད་ཁོ་ཚོའི་ཁེ་ཕན་མ་སོང་ན་སོ་སོའི་རྒྱལ་ཁོངས་དེ་རྒྱ་ཆེ་ཆུང་དེ་གམ་ཙམ་ཅིག་འགྲིག་པ་ཅིག་རྒྱ་ནག་དང་རྒྱ་གར་དེ་མ་སོང་ན་བགོ་བཤའ་ཁོ་རང་བརྒྱབ་ནས་ད་ང་ཚོ་བོད་རྒྱ་ནག་ཁོངས་ཟེར་ཡ་གཏོང་ཡོད་རེད། དྲང་པོ་བཤད་ན་རྒྱ་གར་གྱིས་ང་ཚོ་ལ་ཡ་ཡག་པོ་བྱས་ཡོད་རེད། ཡིན་ན་ཡང་ད་སྡུག་ཕྱོགས་ནས་ཟེར་ན་མི་འདུག་ད་ངན་ཕྱོགས་ནས་ཟེར་ན་མི་འདུག་སོ་སོ་ཁེ་ཕན་རེད། རྒྱ་གར་ནས་ག་དུས་ཡིན་ན་སོ་སོ་ཁེ་ཕན། རྒྱ་གར་མ་ག་ཡོད་མ་རེད། ད་རྒྱལ་ཁབ་ཅིག་གི་རྩ་དོན་གང་ཤེས་ཡང་ཚང་མ་སོ་སོ་ཁེ་ཕན་སྒང་བེད་སྤྱོད་གཏོང་ཡོང་གི་རེད་བ། ཡང་ཙ་དེའི་སྐབས་ཀྱི་ཁོ་ཚོའི་ཁེ་ཕན་ལ་ཡ་བརྟེན་ནས་ག་རེ་བྱས་ཡོད་རེད། བོད་རྒྱ་ནག་ཁོངས་སུ་ཕར་བཏང་ཡོད་རེད་བ། ད་དེ་ཡོད་པ་ཡིན་ཙང་ད་དེ་གི་ལྟ་གྲུབ་དེ་ད་ལོ་20 30 40་བར་ལ་ཡ་གནས་རེད་བ། ད་རྒྱ་གར་གི་ལྟ་གྲུབ་དེ་གནས་བསྡད་པ་ཡིན་ཙང་ང་ཚོ་དབུ་མའི་ལམ་གྱི་ལས་ཀ་བྱེད་དགོས་རེད། ད་ག་རེ་ཟེར་ན་བོད་དང་ཨ་ནི་རྒྱ་ནག་ཁ་བྲལ་བྱས་པ་ཡིན་ན་རྒྱ་གར་གྱིས་ངོས་ལེན་བྱེད་ཐུབ་དགོས་མ། ཁོ་རང་ཚོའི་སྔོན་ལ་ཡ་ས་ཡིག་རྒྱག་ཚར་བ་རེད། མཚན་རྟགས་ཚང་མ་རྒྱག་ནས་ཁོ་ཚོས་ངོས་ལེན་བྱས་ཚར་བ། ད་དེ་ནི་དོན་ཐུབ་དགོས་མ་རེད་བ། ཁོ་རང་ཚོ་དེ་འདོད་པ་དེ་ཡོད་མ་རེད་བ། མེད་པ་ཡིན་ཙང་ད་ང་ཚོ་དབུ་མའི་ལམ་ཟེར་འོང་དུས་འོ་ད་འདི་འདྲ་ཅིག་ཡིན་ན་ད་རྒྱ་གར་གྱི་དེ་འགལ་ཟླ་མེད་ཆོག་ཅིག་རྒྱ་གར་གྱི་ལྟ་གྲུབ་ལ་ཡང་འགལ་ཟླ་མེད་ཆོག་ཆགས་སྐོར་དེ་སྐབས་ལ། ད་ད་ལྟའི་ཆ་ལ་ཡིན་ན་ཡང་རྦད་དེ་ལོག་ཕྱོགས་ཆགས་ས་རེད། ཡིན་ཙང་ད་ང་ཚོ་ཁྱིམ་མཚེས་རྒྱལ་ཁབ་གཞི་བཞག་ནས་གཙོ་བོ་རྒྱ་གར་རེད་བ། འདི་ནི་ད་ག་རང་ལྷོ་ཤར་ཨེ་ཤི་ཡ་ཐམས་ཅད་ཀྱི་ནང་ལོགས་ལ་ཡ་ད་རྒྱ་ནག་དང་རྦད་དེ་འགལ་ཟླ་འགྲོ་བསྡད་ཡོད་རེད་བ། དེ་ཡིན་ཙང་དེ་ད་ག་རེ་ཟེར་དགོས་རེད། དུས་ཚོད་རྫོགས་ཚར་བའི་རྒྱུ་མཚན་ཟེར་ན་མི་འདུག་སྔ་མའི་གནས་བབ་དང་ད་ལྟའི་གནས་བབ་མ་འདྲ་བ་ཅིག་ཡོད་པ་ཡིན་ཙང་སྔ་མ་ཡིན་ན་རྒྱ་ནག་རྒྱ་གར་གྱིས་ང་ཚོ་དབུ་མའི་ལམ་རྩོད་ཀྱི་ཡོད་ལབ་འོང་དུས་རྒྱ་གར་གྱིས་ད་ག་རང་རྒྱབ་སྐྱོར་ཡོང་བསྡད་ཡོད། ད་ལྟའི་ཆ་ལ་ཡ་ཁོ་ཚོ་དེ་ཁོ་རང་ལ་ཁེ་ཕན་མེད་པ་མ་ཟད་གནོད་པ་ཡོང་གི་ཡོད་རེད། ད་ཁོ་ཚོ་གཞི་ནས་ཧ་གོ་གི་ཡོད་རེད། ད་རྒྱ་ནག་དང་ཨ་ནི་རྒྱ་གར་ས་མཚམས་ཡོད་དེ་དེ་གི་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ། རྒྱ་གར་གྱི་འགྲོ་སོང་ཆེ་རུ་འགྲོ་གི་ཡོད་པ། དཀའ་ངལ་ཆེ་རུ་འགྲོ་བ། ཉེན་ཁ་ཆེ་རུ་འགྲོ་གི་ཡོད་པ། རྒྱ་གར་ཁོ་རང་གི་ད་གནས་ཚུལ་ཚང་མ་མཐོང་རེད་བ། ད་གནས་ཚུལ་ཚང་མ་མཐོང་ཡོང་དུས་ད་བོད་རྒྱ་ནག་དང་པའི་ཕྱི་སྲིད་ཀྱི་ཐོག་ནས་པའི་གཅིག་གྱུར་ཅིག་རྒྱ་ནག་གི་འོག་ལ་ཕར་འགྲོ་ཡ་ཡིན་པ་ཡིན་ན། མུ་མཐུད་ནས་རྒྱ་གར་དང་རྒྱ་ནག་བར་ས་མཚམས་དེ་མུ་མཐུད་ནས་གནས་བསྡད་ཡོད་རེད་བ། དེ་ཡིན་ཙང་ཁོང་ཚོ་དེ་འདོད་པ་ཁོ་ན་ཡོད་མ་རེད་བ། མེད་པ་ཡིན་ཙང་གནས་བབ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་རྒྱ་གར་གྱི་ལྟ་གྲུབ་འགྱུར་བ་འགྲོ་ཚར། ལྟ་གྲུབ་འགྱུར་བ་འགྲོ་བ་ཡིན་ཙང་ད་དབུ་མའི་ལམ་སྔས་མ་ཁོང་ཚོ་གི་ལྟ་གྲུབ་དེ་ཐད་ན་ང་ཚོ་ལ་ཡང་ཕན་ཐོགས་ཡོད་རེད། རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཁེ་ཕན་ཡོང་གི་ཡོད་རེད་ཁོང་ཚོ་ལ། ད་ལྟ་ད་དེ་མེད་པ་ཡིན་ཙང་ཨ་ནི་དེ་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། ཁོང་ཚོ་ལ་ཁེ་ཕན་ཡོང་གི་ཡོད་མ་རེད། མེད་པ་ཡིན་ཙང་ཨ་ནི་ང་ཚོའི་ད་ལྟ་བཤད་བསྡད་དབུ་མའི་ལམ་དེ་དུས་ཚོད་རྫོགས་ཚར་བ་རེད་བ། གནས་བབ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ད་ལྟ་རྒྱ་གར་གྱི་དཔེ་དེ་ཤི་གང་ཟག་ལ་ལྟ་གི་ཡོད་རེད་བ། ད་ལྟ་ཡོང་དུས་ད་དཔེ་ཆུང་ཆུང་ཅིག་བཞག་པ་ཡིན་ན། ད་ལོ་འདྲ་བ་ཞིག་ཡིན་ན་ཨ་ནི་ཉེ་ཆར་རང་ལ་ཡ་ད་སྐུ་མདུན་དང་ད་ལྟ་རྒྱ་གར་བོད་ལ་ཡ་བྱམས་སྐྱོང་གནང་བསྡད་པའི་སྐབས་ཀྱི་ད་ང་ཚོའི་དཔེ་ཟིང་ཆ་ཞེ་པོ་ཅིག་སློང་ཡིན་པ། དེའི་སྐབས་ལ་ཡ་ཨ་ནི་སྤྱི་ཚོགས་ཁོ་རང་ཅིག་འཁྲུག་འོང་དུས་ཧི་མ་ལ་ཡ་གི་རི་རྒྱུད་ནས་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ལངས་རེད་བ། ད་ལ་དྭགས་དང་ད་ལྟ་ད་མང་དང་དེ་ཤོག་ནས་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ལངས་རེད་བ། དེ་གནས་བབ་དེ་ཚོ་མཐོང་འོང་དུས་རྒྱ་གར་གྱི་ཆབ་སྲིད་པ་མང་པོ་ཞེ་པོ་ཅིག་གི་ཀླད་པ་ནང་ལོགས་ལ་ཡ་ཨོ། བོད་རྒྱ་ནག་གི་ཆ་ཤས་མུ་མཐུད་ནས་བསྡད་པ་ཡིན་ན། ལ་དྭགས་དང་ད་དེའི་མང་དང་དེ་ཤོག་དེ་རྒྱ་ནག་གི་མངའ་ཁོངས་ལ་ཡ་བསྡུ་རྒྱུ་ཡིན་པ། ཤོར་རྒྱུ་ཡིན་པའི་གི་ད་ཉེན་ཁ་དེ་པ་སང་ན་ཆེན་པོ་ཞེ་པོ་ཅིག་མཐོང་ཡོད་རེད་ཁོང་ཚོས། ག་རེ་བྱས་ནས་ཟེར་ན། ད་ད་ལྟ་འདྲ་བོ་ཅིག་ལ་ཡ་དངོས་གནས་བོད་ད་དབུ་མའི་ལམ་འདྲ་བོ་ཅིག་གི་ཐོག་ནས་རྒྱ་ནག་ཁོངས་སུ་ཕར་འགྲོ་བ་ཆ་ཞོག་གོང་ས་མཆོག་བོད་ལ་ལོག་པ་ཆ་ཞོག་རེད་བ། དེ་འདྲའི་ཅིག་གི་གནས་བབ་ཁོངས་སླེབས་པ་ཡིན་ན། ད་ལ་དྭགས་དང་མོན་དང་དེའི་ཕྱོགས་གཏོགས་ཀྱི་མི་མང་ཁོ་རང་གི་བསམ་བློ་དང་ཅིག་སེམས་ཁམས་ཁོ་རང་ཕར་ཁ་ལོག་ནས་ཕར་ལ་དགའ་ཕྱོགས་ཆེ། དགའ་མོས་ཆེ། འབྲེལ་བ་ཆེ། ཁོ་ཚོ་ལ་ཡ་དཔེ་དེ་ཅིག་སོ་སོའི་བློ་ཁམས་མཐུན་ཅིག་ཡོད་རེད་བ། འགྲོ་སྟངས་ཅིག་སེམས་ཁམས་ཀྱི་ཐོག་ནས་ཁོ་ཚོ་གི་ད་ཆོས་ལུགས་ཀྱི་ཞེན་ཆ་དེ་གི་ཐོག་ནས་ཁ་ཕར་ལོག་ནས་ད་དཔེ་རྒྱ་ནག་ལ་ཡ་འབྲེལ་བ་མང་བ་བཞག་ཐུབ་ཡ་གི་ཐབས་ཤེས་མི་ཚང་མས་རང་བཞིན་གྱི་ཆགས་འགྲོ་གི་ཡོད་པ་གནས་ཚུལ་དེ་ཁོ་ཚོས་མཐོང་གི་ཡོད་རེད། རེད་བ། ད་ལ་དྭགས་དང་དེ་ཕྱོགས་ནས་ནང་ཆོས་ཀྱི་དད་པའི་གི་ཐོག་ནས་རེད། གཙོ་བོ་ཨ་ནི་གོང་ས་མཆོག་ལ་ཡ་དད་གུས་ཀྱི་ཐོག་ནས་རེད། ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པའི་གི་རྣམ་པ་དེ་མཐོང་འོང་དུས་ཨ་ནི་གོང་ས་མཆོག་བོད་ལ་འདྲ་བོ་ཅིག་ཡོད་ན། ཨ་ནི་ལ་དྭགས་དང་མོན་དང་དེ་ཕྱོགས་ཀྱི་ཅིག་ཁོ་གནས་སྐོར་གྱི་འགྲོ་ན་ཕར་འགྲོ་ཡ་དང་ཅིག་ག་རེ་ཟེར་དགོས་རེད། ཕྱག་མཆོད་འབུལ་ཅིག་བྱེད་དགོས་ན་ཕར་འགྲོ་ཡ་རང་དགོས་མི་ཤེས། ཚུར་རྒྱ་གར་ལ་ཡ་ང་རང་ཚོའི་རྒྱལ་ཁབ་ཟེར་ཡ་དང་ཅིག་ཁ་ཕྱོགས་མཐོང་བསྡད་ཡ་དེ་ལྟ་གྲུབ་ཁོ་རང་གི་སྟེང་ནས་རང་བཞིན་གྱི་ཕར་ཁ་ཕྱོགས་ཁོ་རང་འགྱུར་འགྲོ་ཡ་ཡིན་པའི་གི་ད་གནས་བབ་དེ་ཁོ་ཚོས་མཐོང་ཡོད་རེད། རེད་བ། ཆབ་སྲིད་པ་འདི་ཚོ་ག་དུས་ཡིན་ན་མི་མང་གི་ནང་ལ་ཟིང་ཆ་ལངས་འོང་དུས་མི་མང་ཁོ་རང་གི་བསམ་འཆར་ག་འདྲ་ཅིག་འགྲོ་གི་འདུག་འདི་ཚོ་རང་ལྟ་གི་ཡོད་རེད། ཁོ་ཚོས་དེ་ཚོ་ལ་མིག་བསྡུར་བསྡད་ཡོད་རེད། དེ་འདྲ་ཅིག་གི་སྟེང་ནས་ཨ་ནི་ཁོ་ཚོ་བེད་སྤྱོད་བཏང་ནས་ད་ག་རེ་བེད་སྤྱོད་བཏང་ནས་ཨ་ནི་ཆབ་སྲིད་ལམ་ལངས་ཕྱོགས་ག་འདྲ་ཅིག་སྟོན་དགོས་འདུག་དེ་ཚོ་བསམ་བསམ་གཏོང་གི་ཡོད་རེད། གཏོང་ཡོང་དུས་ད་ག་རང་གི་ད་ཅིག་ང་ཚོ་ང་སང་དངོས་གནས་བོད་ལ་ཡ་ལོག་འདུག་བྱས་ཡོད་ན་ཨ་ནི་ད་ལ་དྭགས་འདི་ཚོ་ཕྱོགས་རང་བཞིན་གྱི་དཔེ་ཕར་བོད་ཕྱོགས་ལ་དགའ་མོས་ཆེ་ཡ་བྱེད་འགྲོ་གི་ཡོད་པ་ཡིན་ཙང་འབྲེལ་བ་དེ་མ་སོང་ན་ཚང་མ་ཁ་ཕྱོགས་མ་སོང་ཕར་ལོག་འགྲོ་གི་ཡོད་པ་ཡིན་ཙང་རྒྱ་ནག་གིས་ཁོང་ཚོ་ཕར་མངའ་ཁོངས་སྡོད་ཡ་ལས་སླ་བོ་ཞེ་པོ་ཆགས་ཚར། མི་མང་ཁོ་རང་གི་བསམ་བློ་གི་ལྟ་གྲུབ་ནི་ཁོ་རང་ཕ་གི་ཕར་ཕྱོགས་ལ་ཡ་ཐག་ཉེ་བ་ཡོད་རེད་བ། ཁོ་རང་ཚོ་སེམས་ཁམས་ཁོ་རང་གི་ཐོག་ནས་ཡོད་པ་ཡིན་ཙང་ད་གནས་བབ་དེ་འདྲ་ཅིག་གི་ཐོག་ནས་ཡང་ཉེན་ཁ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། རེད་བ། དེ་འདྲ་ཅིག་མཐོང་བསྡད་ཀྱི་ཡོད་ཀྱི་ལ་ད་ང་ཚོས་བོད་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་རེད་པས། རྒྱ་གར་དུས་ནམ་ཡང་བྱེད་མ་རེད། རྒྱ་གར་དེ་དམིགས་སུ་བཀར་ནས་ད་སོ་སོའི་རྒྱལ་ཁབ་གཙོ་བོ་ཁེ་ཕན་ལ་ཡ་ལྟ་ནས་འགྲོ་གི་ཡོད་ཡིན་ལ་ནི་ད་ད་འདི་ད་རྒྱ་གར་གྱི་ཆབ་སྲིད་འགྲོ་ས་ལངས་ཕྱོགས་ཚང་མ་རྒྱ་གར་ཁོ་རང་ཚོའི་ཁེ་ཕན་རང་གི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད་བ། དེ་གི་ཡོད་པ་ཡིན་ཙང་ང་ཚོས་དབུ་མའི་ལམ་རྒྱབ་སྐྱོར་ཡོད་མ་རེད། ཡོད་མ་རེད། མེད་པ་ཡིན་ཙང་རྒྱབ་སྐྱོར་དེ་འགག་ཚར་བ་ཡིན་ཙང་ད་དུས་ཚོད་རྫོགས་ཟེར་གཅིག་དེ་རེད། རེད་བ། ཁོ་སྔས་མ་ང་ཚོ་རྒྱབ་སྐྱོར་ཡོང་གི་ཡོད་རེད། དུས་དེ་དེ་དུས་ད་ད་ལྟ་དེ་གི་གནས་བབ་དེ་འགག་ཡོང་དུས་ཁོ་རང་བཞིན་ཁོའི་ནུས་པ་དེ་རྫོགས་ཚར་ད། རེད་བ། ད་ང་ཚོས་ཅིག་བོད་ཁོ་རང་ཚོ་རང་བཙན་ཁ་གཙང་ཅིག་བྱེད་ཀྱི་ཡིན་ལབ་ན་རྒྱ་གར་གི་ཁོ་སྐབས་དང་དུས་ལ་དཔག་ནས་ད་ཁོ་སྔ་ཕྱི་ཅིག་མ་གཏོགས་ད་ ཁ་སང་ཡོང་གི་རེད། རེད་བ། ད་ད་ལྟ་འཛམ་གླིང་གི་ཆབ་སྲིད་ཀྱི་སྤྱིའི་འགྲོ་ཕྱོགས་དང་ང་ཚོའི་ཉེ་འཁོར་ལ་ཡ་དཔེར་ན་དཔེ་གཅིག་ཆུང་ཆུང་ཞིག་བཞག་པ་ཡིན་ན། ད་ལྟ་ཀ་ལི་སི་ཐན། ཀ་ལི་སི་ཐན་ད་རང་བཙན་འཐབ་རྩོད་པ་དེ་ཚོ་ཤུགས་ཆེན་པོ་ཡར་ལངས་ཅིག་བྱེད་ཡོང་དུས། ད་འདི་ཚོའི་གི་རྒྱབ་ལོགས་ལ་ཡ་རྒྱ་ནག་གིས་ཡང་ལག་པ་འཆང་མི་སྲིད་པ་མ་རེད་བ། རྒྱལ་ཁབ་ཚང་མ་ཨ་འདྲ་བྱེད་ཀྱི་ཡོད་རེད། ཁོ་ཕ་གི་ནས་ཅིག་ཕ་གི་ལ་ཡ་དངོས་ཤུགས་བརྒྱུད་གསུམ་ནས་ལག་པ་འཆང་དགོས། རྒྱ་ནག་གི་འདྲ་བོ་ཡིན་ན་ད་ལྟ་ད་ཏཱ་ལི་བན་དང་ད་ལྟ་དེ་མིན་ན་ཨབ་གྷ་ནི་སི་ཐན་དེ་ཚོ་ལ་ཡ་དཔེ་རོགས་པ་བྱེད་ཞེ་པོ་བྱེད་དགོས་རེད། ག་རེ་བྱས་ནས་ན་ཁོ་ཚོ་ལ་ཁེ་ཕན་ཅིག་བཟུང་དགོས་རེད། དེ་ནང་བཞིན་བྱས་ནས་ད་རྒྱ་ནག་གིས་ཡང་རྒྱ་གར་ལ་ཡ་གཉིད་བཙག་ཡ་གི་ཆེད་དུ་ཏན་ཏན་ལག་པ་འཆང་ཡོང་གི་རེད། དངོས་སུ་ད་མ་ཐོན་པ་ཡིན་ན་ལྐོག་ནས་ཁོ་ཚོ་ལ་ཡ་འགྲོ་སོང་གཏོང་ཡ་དང་ཁོ་ཚོ་ལ་ཡ་ཁོ་ཤུགས་ཆེན་པོ་ཆགས་ཡ་གི་ནི་བྱེད་ཡོང་གི་རེད། ཁོ་རང་བཞིན་གྱི་རྒྱ་བོད་གཉིས་ཀྱི་རྩོད་གླེང་གི་སྟེང་སླེབས་ཡོང་དུས། ཁོ་ཕན་ཚུན་ལ་ཡ་འགྲན་རྩོད་སླེབས་ཡོང་དུས་རང་བཞིན་གྱི་ནུས་པ་ག་བ་སྤེལ་ཡ་འདུག་ལས་ཀ་ག་རེ་བྱེད་ཡ་ལྟ་ཡོང་གི་རེད་བ། ད་དེ་འདྲའི་ཅིག་ལག་པ་འཆང་པ་ཡིན་ན། ཨ་ནི་ཀ་ལི་སི་ཐན་དེ་ད་རང་བཙན་གྱི་རྣམ་པ་ལ་ཡ་རྒྱ་ནག་གི་ངོས་ལེན་ཡོད་མདོག་མདོག་འདྲ་བོ་ཅིག་བྱས་པ་ཡིན་ན། གནས་ཚུལ་ག་འདྲ་ཅིག་སླེབས་ས་རེད། རྒྱ་གར་ལ་ལམ་སང་ཅིག་དགོས་རེད་བ། ཕར་ལན་རྒྱག་ཡ་ཅིག་དགོས་རེད་བ། ད་ང་ཚོས་ཨོ། ཁྱོད་ཚོས་ཀ་ལི་སི་ཐན་རང་བཙན་ངོ་རྒོལ་ཟེར་ན་ང་ཚོས་བོད་རང་བཙན་ངོ་རྒོལ་ཁས་ལེན་གྱི་ཡིན་ད་ལབ་ན། ལབ་ས་ཡོད་རེད་བ། ང་ཚོས་རང་བཙན་ཁོ་ཚོས་རྩོད་གི་མེད་ལབ་ན་རྒྱ་གར་ག་བ་ལ་རྒྱབ་སྐྱོར་བྱེད་དགོས་རེད། རང་བཙན་ཁྱོད་མ་རྩོད་ངས་ཁྱོད་ཨོ་ཁྱོད་ཚོས་རང་བཙན་ངས་རྒྱབ་སྐྱོར་བྱེད་ཡིན་ད་ལབ་ན་འབྲེལ་བ་ཁོ་རང་ཡོད་མ་རེད་བ། ང་ཚོའི་ལངས་ཕྱོགས་དེ་འགྱུར་བ་བཏང་ནས་ལྟ་གྲུབ་འགྱུར་བ་བཏང་ཚར་ཡིན། ཨ་ནི་2008དང་2010གི་ཡིག་ཆ་ཚང་མ་ཕྱིར་བསྡུ་བྱེད་ཀྱི་ཡིན་ད། ནུས་མེད་གཏོང་གི་ཡིན། ང་ཚོས་ཨ་ནི་འཐབ་རྩོད་ཅིག་གསར་བ་ཅིག་ལམ་ཕྱོགས་གསར་བ་ཅིག་གི་སྒང་ལ་ཡང་འགྲོ་གི་ཡིན། རེད་བ། གྲོས་ཚོགས་ཁོ་རང་ཡར་ཚོགས་ནས་གྲོས་ཚོགས་ཀྱི་སྟེང་ལ་ཡང་ཅིག་ཁོ་འགྱུར་བ་བཏང་ནས་ཁོ་ལངས་ཕྱོགས་ཁོ་རང་འགྱུར་བ་བཏང་ནས་ད་དེ་འདྲའི་གྲོས་འཆར་ཅིག་བཏོན་ནས་ཁོ་དེ་འདྲའི་བྱས་ནས་འགྱུར་བ་བཏང་བཞག་པ་ཡིན་ན། རང་བཞིན་གྱིས་ང་ཚོ་ལ་ཡང་ལམ་ཁ་དེ་ཡོད་དེ་རེད། རྒྱ་གར་གྱིས་རྒྱབ་སྐྱོར་བྱེད་ཆོག་ཆོག་ཡོང་བསྡད་ཡོད་རེད་བ། རྒྱ་གར་ལ་ཡང་དགག་བྱ་ཁྱོན་ནས་ཡོད་མ་རེད། སྔོན་མ་ཡིན་ན་ང་ཚོ་རང་བཙན་རྩོད་པ་ཡིན་ན་ང་ཚོ་གི་བཙན་བྱོལ་སྒྲིག་འཛུགས་གནས་ཐུབ་དང་མི་གནས། གནས་ཐུབ་མི་ཐུབ་སྐོར། འདི་གི་ཡིན་ན་ང་ཚོ་government་ལབ་ཆོག་མ་ཆོག Central Tibetan Administration་ལབ་ཡ་དེ་ཚིག་འདི་གི་ད་ལྟ་government་ལབ་ཡ་ཚིག་འདི་པ་མེད་པ་བཟོས་མང་པོ་ཞེ་པོ་བྱས་རུང་རྒྱ་གར་ལ་ཡ་ད་དཀའ་ངལ་ཡོང་སྲིད་ཀྱི་རེད་ཟེར་ང་ཚོ། ད་ད་ལྟ་ཞེད་སྣང་ཁྱོན་ནས་དགོས་མ་རེད། ད་དེ་ཡང་རྒྱ་གར་ལ་ང་ཚོ་བོད་གཞུང་བོད་གཞུང་ཡིན་ཟེར། ད་Tibetan government་གི་ད་ཁོ་ངོ་བོ་ལ་ཡང་ང་ཚོ་བྱེད་དགོས་ཡོད་ལབ་ན་རྒྱ་གར་གི་དཔེ་ལམ་སང་རྒྱབ་སྐྱོར་བྱེད་ཡག་གི་དཔེ་དེ་སེམས་ནང་ལ་ཡ་དཔེ་དེ་ད་ངོ་མ་ཤུགས་ཤིག་སླེབས་བསྡད་ཡོད་རེད། ད་ཁ་ནས་ལྟ་དང་མི་ལྟ་དེ། ད་རྒྱལ་སྤྱིའི་ཆབ་སྲིད་སྤྱི་ཡོངས་ཀྱི་སྟེང་ནས་རྩོད་རྙོག་ག་འདྲས་ཅིག་སླེབས་ཡོང་མ་ལ་ཤུགས་ག་ཚོད་ཅིག་ལངས་ཐུབ་མ་ཐུབ་དེ་ལ་རག་ལས་ཡོད་རེད། ཡིན་ན་ཡང་ཏན་ཏན་རེད་བ། ཏན་ཏན་ད་ཁོ་རྙོག་དྲ་དེ་ཡ་ཟིང་ཆ་ད་དེ་རྒྱལ་སྤྱི་སྤྱི་ཡོངས་ཀྱི་ཆབ་སྲིད་འགྱུར་བ་འགྲོ་འོང་ད་ཁོ་ཏན་ཏན་རྒྱ་གར་ལ་ཡ་ཕ་གི་རྒྱ་ནག་ལ་ཡ་གཉིད་བཙག་ཟིག་གི་ཚིག་ཅིག་མ་ཐོན་ན་འགོར་བ། འགོར་བ་ཡིན་ཙང་ག་ལེ་ག་ལེ་ད་ང་ཚོའི་གཞུང་དེ་ངོས་འཛིན་བྱེད་ཀྱི་ཡིན་ད་ཟེར་ཡ་འདྲ་བོ་དང་། ད་ང་ཚོ་ལ་གཞུང་ཆུང་བཙུགས་ཁོ་ཆོག་མེད་ལབ་ཡ་གི་གནས་ཚུལ་ད་སླེབས་ཁོང་སླེབས་ཡ་ཡོད་མ་རེད། ཆབ་སྲིད་འགྱུར་བ་འགྲོ་ཚར། སྔོན་མ་གི་གནས་བབ་ཡིན་ན་ད་ག་རང་ཡོང་བསྡད་དགོས་རེད། སྔོན་མའི་གི་གནས་སྟངས་ལྟ་སྟངས་ཡིན་ན་རྒྱ་ནག་ལ་རྒྱ་གར་གྱིས་བསྟུན་གང་ཐུབ་བྱས་ནས་ཨ་ནི་བོད་རྒྱ་ཁོངས་རྒྱ་ནག་གི་ཆ་ཤས་ཡིན་པ་རང་བྱས་ནས་ཁོ་ཚོའི་ལམ་ཕྱོགས་དེ་སྒང་འགྲོ་འོ་རོ། ད་ད་ལྟ་འགྲོ་ཡིན་ན་རྒྱ་གར་ནང་ལོགས་ལ་ཡང་སྔོན་མ་བོད་པའི་གི་དམག་མི་ཡོད་པ་ལ་དྭགས་ལ་ཡང་གནས་ཚུལ་དེ་ཚོ་ཚང་མ་རྒྱ་གར་གྱི་གསར་འགྱུར་ཡོངས་གྲགས་ནང་བསྟན་ཡོད་རེད། མང་པོ་ནང་བསྟན་སོང་བ། དེ་ག་ཅི་ནས་ཡོད་རེད་ཟེར་ན། ད་གཞུང་འབྲེལ་རང་གི་སྟེང་ནས་ཁོ་ལབ་གི་ཡོད་མ་རེད་དེ། ད་གསར་འགྱུར་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲའི་མང་པོ་ཅིག་སྐད་རྒྱག་ཡོང་སྐོར། དང་པོ་དེ་ནས་ཡར་ལངས་ཡོང་སྐོར། དེ་གི་ག་རེ་བསྟན་དགོས་རེད་ན། གཞུང་གིས་ད་ད་ག་རང་ངོས་ལེན་བྱེད་ཡག་གི་གནས་བབ་གང་ལ་ཡར་འགྲོ་ཡག་གི་ད་རྣམ་འགྱུར་བསྟན་དགོས་རེད་ད། དེ་བསྟན་འོང་ད་ད་ལྟ་ད་རྒྱ་ནག་ལ་མ་སོང་ན་རྣམ་འགྱུར་བསྟན་ནས་ཨ་ནི་ད་གཞུང་འབྲེལ་གྱི་དངོས་སུ་ལབ་མ་ཐུབ་པ་ཡིན་ན་གཞུང་འབྲེལ་མ་ཡིན་པའི་གསར་འགྱུར་དང་འདི་ཚོ་གི་མང་པོ་ཅིག་གིས་ད་བོད་གཞུང་ཟེར་ཡ་ཅིག་ད་ཨ་ནི་བོད་ཀྱི་ད་རང་བཙན་རྩོད་པ་ཡིན་ན་ཁོ་ཚོ་གི་རྒྱབ་སྐྱོར་བྱེད་ཡ། གཞུང་འབྲེལ་མ་ཡིན་པའི་ཚོགས་པ་རྒྱབ་སྐྱོར་བྱེད་ཡ་དང་པོ་དེ་ནས་འགོ་བཙུགས་ཡོང་དགོས་རེད་བ། གནས་བབ་འདི་འདྲའི་ཅིག་གི་སྟེང་ནས་ད་གཞུང་གི་ཅིག་མ་སོང་ན་ད་ང་ཚོ་ངོས་ལེན་བྱེད་ཀྱི་ཡིན་ཟེར་ཡ་ཅིག་གནས་བབ་འདི་འདྲའི་ཅིག་གི་ཚད་ལ་ཡ་འགྲོ་ཐུབ་དགོས་རེད་ད། རེད་བ། སྔོན་མ་ཡིན་ན་ང་ཚོ་རང་བཙན་རྩོད་ཀྱི་ཡིན་ལབ་ན་ང་ཚོ་ལ་ཡ་ཡང་རྒྱབ་སྐྱོར་བྱེད་མཁན་ཡོང་གི་ཡོད་མ་རེད་བ། རེད་བ། ད་ད་ལྟ་གནས་བབ་ཁོ་རང་ཨ་ལོག་བརྒྱབ་ཚར། འཛམ་གླིང་གི་ཆབ་སྲིད་ཁོ་རང་ཨ་ལོག་བརྒྱབ་ཚར་ད། ལྟ་གྲུབ་ཁོ་རང་ཚང་མ་ཨ་ལོ་ཀྱང་ང་ཚོ་གཅིག་པུ་ཁ་ཐུག་བསྡད་བསྡད་པ་ཡིན་ན། ད་ལྐུགས་པ་ཞེ་པོ་ཆགས་ཚར། ཁོ་དུས་ཚོད་རྫོགས་ཚར་བ་ད་ལྡོག་ཕྱོགས་ཀྱི་ནུས་པ་སྨིན་གྱི་རེད་ད་ང་ཚོ་ལ། དངོས་གནས་ཁོ་རང་ལྡོག་ཕྱོགས་ཀྱི་ནུས་པ་སྨིན་གྱི་རེད་ད། ད་དབུ་མའི་ལམ་ད་རྒྱ་ནག་འོག་ཁྱོད་ཚོ་འགྲོ་ཡ་ཡིན་ན་ད་གཞུང་བཙུགས་མ་ཡོང་ཟེར་ད་རྒྱུགས་རྒྱ་ནག་འོག་རྒྱུགས་རྒྱ་གར་གྱིས་ལབ་སྲིད་པ་རེད་ད། ཏན་ཏན་རྒྱ་གར་གྱིས་དེ་འདྲའི་གི་ལབ་དགོས་ཡ། ཁ་ནས་མ་ལབ་ན་ཁོག་ལ་ཡ་སེམས་ཤར་བསྡད་ཡ་གནས་བབ་དེ་འདྲའི་ཞིག་གི་ངོ་སླེབས་ཡོད་རེད་ད། ཁྱོད་ཚོ་རྒྱ་ནག་ལ་མགོ་བཏགས་ཡ་རེད་འདུག་ཨ། དམར་པོའི་ལྟ་བ་རྒྱུན་འཁྱོངས་བྱེད་ཡ་རེད་འདུག་ཨ། ད་དམར་པོའི་ལྟ་བ་རྒྱུན་འཁྱོངས་བྱེད་ཡ་ན། Central Tibetan Administration ཕེབས་རོགས་གྱིས། གནས་བབ་དེ་འདྲ་ཅིག་སྒང་སླེབས་ཡོང་ཁར་ད། སྔོན་མ་ཡིན་ན་ང་ཚོ་government ལབ་ཡ་དེ་བཞག་ཕོད་ཀྱི་མི་འདུག་ད་ང་ཚོ་གནས་བབ་དེ་འདྲ་ཅིག་སྒང་ཡོད་རེད་བ། ད་རྦད་དེ་འགྱུར་བ་འགྲོ་ནས། རེད་བ། ད་ལྟ་འཛམ་གླིང་ནང་ལ་ཡང་དམག་ཆེན་ག་ཚད་དམག་གི་གནས་ཚུལ་ག་ཚད་མང་པོ་ཡོང་གི་འདུག་ད་ག་རང་ད་ལྟ་ད་ཐེ་ཝན་དང་རྒྱ་ནག་གི་རྙོག་གླེང་དེ་མུ་མཐུད་ནས་ཡོད་བསྡད་པ་རེད། རྒྱ་ནག་གིས་ཐེ་ཝན་ལ་ཡང་དམག་རྒྱག་ཡ་ད་ལོ་གཉིས་གསུམ་ནང་ལོགས་རྒྱག་ཡོང་གི་རེད་བ། ད་བརྒྱ་ཆ་100རྒྱག་གི་རེད་ད། གང་ཡིན་ཟེར་ན་ཁོ་ད་དཔེ་ཆུང་ཆུང་ཞིག་བཞག་པ་ཡིན་ན་སྔོན་མ་ཇོ་བྷའི་ཌེན་དང་ཨ་ནི་ད་པུ་ཏིན་གཉིས་ཐུག་ནས་ཨ་ནི་གནས་བབ་འདྲ་བོ་ཅིག་གང་ལ་གང་འཚམ་རྗེས་ལ་པུ་ཏིན་གྱིས་ཨ་ནི་ཡུ་ཁུ་རེན་གྱི་དམག་རྒྱག་ས། དེ་ནང་བཞིན་རེད། ད་ད་ལྟ་ཇོ་བྷའི་ཌེན་དང་ཞི་ཅིན་ཕིང་ཐུག་ཚར་ཚར་བ་ཉེ་ཆར་རང་ད་གནས་བབ་འདི་འདྲ་ཅིག་གང་རྗེས་ལ་རྒྱག་ཡོང་གི་རེད། ཏན་ཏན་རྒྱག་ཡོང་གི་རེད། ཞི་ཅིན་ཕིང་ཁོ་རང་ད་འདི་གི་དུས་ཡུན་ཅིག་ཡོད་རེད། དེའི་རིང་ལ་ཐེ་ཝན་ལ་དམག་རྒྱག་མ་ཐུབ་པ་ཡིན་ན་ད་ཁོ་གི་གོ་སྐབས་རྗེས་མ་ཁོ་རང་རྐུབ་བཀྱག་དེ་ཤོར་ཡིན་པ་ད་བརྒྱ་ཆ་100ཆགས་ཆགས་ཀྱི་ཡོད་པ་ཡིན་ཙང་ད་ཞི་ཅིན་ཕིང་གི་བསམ་བློའི་ནང་ལོགས་ལ་ཡ་ད་ག་རེ་ཡིན་ན་ག་རེ་ཡིན་ཟེར། ད་ཁོ་ཡ་ཡིག་བརྩི་ཡོང་གི་རེད་བ། ད་ཁོ་ཡ་ཡིག་མ་བརྩི་རང་བརྩི་ཆགས། ཁོ་རང་གི་ད་མཐའ་མ་གི་གོ་སྐབས་ཆགས་བསྡད་ཡོད་རེད། ཡིན་ཙང་ལོ་གཉིས་གསུམ་ནང་ཁུལ་དུ་ཐེ་ཝན་དབང་དུ་བསྡུ་ཐུབ་ན་ཐུབ། མ་ཐུབ་ན་མ་ཐུབ། ག་རེ་ཡིན་ན་མིན་ན་ཁོས་དེའི་སྒང་ལ་ཡ་ད་འོར་དམ་དུ་མ་སོང་ཚད་ཡོང་གི་རེད། ཡོང་པ་ཡིན་ཙང་དམག་སླེབས་ཡོང་གི་རེད། དེའི་སྒང་ལ་ཡ་ད་རྒྱལ་སྤྱིའི་གི་ཁོ་ལྟ་སྟངས་དང་དེ་གི་ད་སོ་སོ་སོ་གོ་གི་རེད་བ། དེ་ཡོད་པ་ཡིན་ཙང་ད་ཐེ་ཝན་གྱི་ནི་གོ་སྐབས་ཟིན་ནས་ད་ད་ལྟ་བར་དུ་ལ་ཡ་ང་ཚོ་མང་པོ་ཞེ་པོ་ཅིག་ཡ་བྱས་ནས་ད་ཨ་རི་རིམ་པས་རོགས་སྐྱོར་རག་ཡ་ད་ཁོ་ལག་ཆ་ཉོ་ཆོག་ཡ་ད་གནས་བབ་ཞེ་པོ་ཅིག་འགྱུར་བ་འགྲོ་སོང་བ་ད། འགྲོ་སོང་བ། ད་ང་ཚོ་བོད་པའི་གི་གནས་བབ་སྒང་ལ་ཡ་མི་འདུག་བ་ད། དེ་ག་རེ་བྱས་ནས་རེད་ལབ་ན་ང་ཚོ་གི་མུ་མཐུད་ནས་སྐད་རྒྱག་མཁན་རྒྱག་གི་ཡོད་རེད། བྱེད་མཁན་བྱེད་ཀྱི་ཡོད་རེད། ཨ་ནི་སྙན་ཞུ་རྒྱག་མཁན་ཡོད་རེད། ཚང་མ་ཡོད་རེད་ད། ང་ཚོ་འདི་གི་ཏོག་ཙམ་ད་ཁོའི་ང་ཚོའི་ངོས་ནས་ལས་འགུལ་འཐུས་ཤོར་འགྲོ་ཡོད་པ་གནས་ཚུལ་དེ་འདྲ་ཅིག་གི་ངོས་བརྒྱ་ཆ་ཁ་ཤས་ཡོད་སྲིད་ཀྱི་རེད། ཡིན་ན་བརྒྱ་ཆ་མང་ཤོས་དེ་ག་རེ་ཟེར་ན་ང་ཚོས་རྒྱ་ནག་ཁ་གཏད་བཅག་མེད་ཡ། རྒྱ་ནག་ཁ་གཏད་མ་བཅག་ན་ཨ་ནི་ཨ་རི་དང་རྒྱལ་སྤྱི་གིས་ང་ཚོ་ལ་རྒྱབ་སྐྱོར་ག་པར་བྱེད་དགོས་རེད། ཨ་རི་དང་ད་རྒྱལ་སྤྱི་གིས་རྒྱ་ནག་ལ་ཁ་གཏད་བཅག་བསྡད་ཡོད་རེད། ཁོ་ཚོས་ང་ཚོ་དེ་མཉམ་དུ་ཁ་གཏད་མ་བཅག་ན་ང་ཚོ་ལ་རོགས་པ་ག་ནས་ག་ནས་བྱེད་དགོས་རེད། གཞི་བཞག་ས་ཅིག་དགོས་རེད་བ། དེ་འདྲ་ཡིན་ཙང་ད་ཁོ་དུས་ཚོད་མ་སོང་ན་རྫོགས་ཤག་ད་ང་ཚོ་དབུ་མའི་ལམ་དངོས་གནས་དུས་ཚོད་རྫོགས། ད་དབུ་མའི་ལམ་ཡིན་ལབ་དུས་རྒྱལ་སྤྱི་གི་འབྲེལ་བ་ཁོ་རང་ཡོད་མ། ད་ང་ཚོ་དབུ་མའི་ལམ་ད་ཁོ་རང་རྒྱ་ནག་ཤོག་གཅིག་པ་ཅིག་བརྩི་བ་རེད། ད་ཐེ་ཝན་གྱི་ད་ལྟ་ད་རང་བཙན་རང་རྩོད་ཀྱི་ཡོད་རེད་བ། ད་འདི་གི་ད་ཐེ་ཝན་སྲིད་འཛིན་དེ་གི་གཞི་བཞག་ན་དེ་ཡོད་པ་ཡིན་ཙང་ཨ་ནི་ཨ་རི་དང་ཁོང་ཚོ་དཔེ་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་བྱེད་དགོས་པ་ག་རེ་བྱས་ནས་ན་ཁོང་ཚོས་ཐེ་ཝན་དང་འདི་ཚོ་ལ་ཤ་ཚ་སྙིང་རྗེ་དགོས་པ་མ་རེད་ད། ཁོང་ཚོ་ཁེ་ཕན་དགོས་པ་རེད། ཁོང་ཚོ་རྒྱ་ནག་ཁ་གཏད་བཅག་ཡག་ཆེད་དུ་དགོས་རེད་བ་ད། རྒྱ་ནག་ལ་སྙིང་རྩ་ཡག་གི་ཆེད་དུ་ལས་ང་ཚོ་ཁོང་ཚོ་ལ་ཡར་བའི་བསྡུར་ཡག་རྒྱ་ནག་མཉམ་དུ་བསྡུར་ཡག་གི་ཅིག་དགོས་རེད་བ། ད་ང་ཚོ་བསྡུར་ཡག་གི་ང་ཚོ་ལ་ཡར་རྒྱབ་སྐྱོར་ག་ཚད་བྱས་པ་ཡིན་ན་རྒྱ་ནག་ལ་ཡར་ཕ་གི་ལ་ཡར་གནོན་ཤུགས་སྤྲད་ཐུབ་ཀྱི་ཡོད་མ་རེད། དེ་ནུས་པ་ཁོ་རང་ལོགས་ཀ་ཆགས་ཚར། དེ་ཡིན་ཙང་ད་ང་ཚོ་དབུ་མའི་ལམ་ཟེར་ཡ་དེ་དུས་ཚོད་རྫོགས་ཚར་རེད། རེད་བ། The middle way approach is expired. Really. ད་དངོས་གནས་ང་ཚོས་ད་དབུ་མའི་ལམ་ད་དུས་ཚོད་རྫོགས་ཚར་རེད་ད། རྒྱལ་སྤྱི་གི་རྒྱལ་ནང་གི་འཛམ་གླིང་ཁྱོན་ཡོངས་ཀྱི་ད་ཆབ་སྲིད་ཀྱི།